Welcome back to Deep Platform. Please subscribe. སེང་གེ། ཁོང་རྣམ་གཉིས་ཤོག་སྟབས་བདེ་བོ་ཡོད། ངས། གླུ་ཡག་པོ་ལེན་ཤེས་ར། གླུ་ལེན་ཤེས་གི་མེད། གླུ་ལེན་མི་ཤེས། མི་ཤེས། ཡ་དེ་ངས་ཁྱེད་ལ་དྲི་བ་ཅིག་འདྲི་རེད། ཡ། ཁྱེད་བོད་ཡིག་སྦྱང་མྱོང་ཡོད། ཡོད། ཕ་ཡུལ་ག་ནས་རེད། ཕ་ཡུལ་ཀན་ལྷོ། ཕ་ཡུལ་ཀན་ལྷོ་རེད་བ། བོད་ཡིག་ཡག་པོ་ཤེས་གི་རེད་བ། ད་ལྟ་སློབ་གྲྭ་ཡིན་ད། སློབ་མཐར་ཕྱིན་ཚར་བ་རེད། སློབ་མཐར་ཕྱིན་ཚར་རེད། སློབ་མཐར་ཕྱིན་ཚར་རེད། བོད་ཡིག་ཡག་པོ་ཤེས་གི་རེད་བ། ཤེས་གི་རེད། ཤེས་གི་རེད། ཡང་ངས་ཁོང་ལ་དྲི་བ་ཚ་པོ་ཅིག་འདྲི་རེད། འདི་སངས་རྒྱས་དང་སེམས་ཅན་གཉིས་ཀ་སྔོན་མ་ག་རེ་སོང་བ་རེད། སུ་སྔོན་པ་རེད། སངས་རྒྱས་སྔོན་པ་རེད་དང་སེམས་ཅན་སྔ་བ་རེད། སེམས་ཅན། སེམས་ཅན་ཐམས་ཅད་ཟེར་སེམས་ཅན་ང་ཚོ་རེད་བ། སྲོག་ཡོད་ཚད་ཚང་མ་སེམས་ཅན་ཟེར་གི་རེད་བ། སེམས་ཅན་སྔ་བ་རེད་དང་སངས་རྒྱས་སྔ་བ་རེད། སེམས་ཅན་རེད་པས། སེམས་ཅན་སྔ་བ་རེད། རེད་པས། སེམས་ཅན་རེད་སེམས་ཅན་འོ་ལེ། སེམས་ཅན་སངས་རྒྱས་གཉིས་སུ་སྔ་བ་རེད། སེམས་ཅན། སེམས་ཅན་སྔ་བ་རེད། ཡ། ཨ་རེ་རྒན་ལགས་ཅིག་གསུངས་དང་། ཡ་ཁོང་རོགས་པ་ཅིག་རྒྱབ་དང་། དངོས་གནས། ཡ་དེ་ནས་ཁྱེད་ཅིག་གསུངས་དང་། སུ་སྔ་བ་རེད་ཟེར། སེམས་ཅན་རེད་པས། སེམས་ཅན་སྔ་བ་རེད། རྒྱུ་མཚན་ཅི་ལ། རྒྱུ་མཚན་བཤད་དགོས་རོ། ད་སངས་རྒྱས་ཀྱི་སངས་རྒྱས་ཁ་ཚ་དེ་སྡུག་བསྔལ་བ་གར་སི་གི་རེད་དེ་མ་རེད། ད་སངས་རྒྱས་ཀྱི་ཨ་ཆུ་གི་སེམས་ཅན་ཁ་ཚང་བོ་ད་སྡུག་བསྔལ་ནང་ཚུད་དོ་ནོ་ད་ཁིར་གི་ད་གོ་ཐོག་འདྲ་བོ་ད་སེར་དང་འདི་གི་ད་བཟོ་ཁིར་གི་སངས་རྒྱས་ཟེར་གོ་ནོ་འདི། ཆི་ཟེར་གོ་ནི་རེད། ཁིར་ག་དུ་མོ་ཟིག་བྱུང་བཏང་ཟེར་གོ་ནི་ད། དུ་མོ་ཟིག་ཟེར་ན་ཆོག་ནི་རེད། ངོ་མ་མི་ཤེས་ངས། ཟེར་ཙང་། ཧོ་ཡེ་རེད་རེད་ལ། ཁོང་གི་ཡག་པོ་ཤེས་དང་བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་ཁོང་གིས་ཐོག་མ་བཅར་འདྲི་དང་ལེན་བྱས་པ་ལ་བཀའ་དྲིན་ཆེ་ཨ། སྤྱིར་བཏང་བུ་མོ་འདྲ་བོ་གི་དེ་འདྲ་བཅར་འདྲི་དང་ལེན་བྱེད་དགོས་ངོ་ཚ་ན་བྱེད་གི་ད་ལེ། ཡ་ཁོང་གི་ཟེར་ཡ་དེ་ངས་ཅིག་འདི་ནས། རྒན་ལགས་ཅིག་ཁྲིད་ཡོང་། དེ་ཅིག་བརྡ་ཤ་ཅིག་བཅུག་དགོས་ཡོད་ས་རེད། ཡ་ད་ཁོང་ཚོ་ཅི་མི་འདྲ་ད། ཅིག་བྲོས་འགྲོ་ད་ལེ། ཡ་ངས་ཁོང་ལ་དེ་ནས་གཞན་དག་ཅིག་འདྲ་དེ་ད་དེ་སྐོར་ནས་ཅིག་གསུང་ཡ་དེ་འདྲ་ཡི་དེ་ཡོད་རེད། ཡ་ནང་སེམས་བདེ་སྐྱིད་དེ་གཙོ་ཆེ་བ་རེད་ད། སུ་དངོས་པོའི་དཔལ་འབྱོར་གཙོ་ཆེ་བ་རེད། འབྱོར་སོ་ཡོད། ནང་སེམས་ཀྱི་བདེ་སྐྱིད་དེ་གཙོ་བོ་དེ་རེད། བདེ་སྐྱིད་གཙོ་ཆེ་བ་རེད། བདེ་སྐྱིད་གཙོ་ཆེ་བ་རེད། ལགས་སོ་ལགས་སོ། བདེ་སྐྱིད་གཙོ་ཆེ་དགོས་པའི་རྒྱུ་མཚན་ཡོད་རེད་བ། ཡག་པོ་ཅིག་གསུང་གི་གནང་རོགས་གྱིས་དང་། ད་རང་གི་བདེ་སྐྱིད་མེད་མ་རེད། རང་གི་བདེ་ཐང་དང་རང་གི་སེམས་ཀྱི་བདེ་སྐྱིད་ལུས་ཁམས་གཉིས་ཀ་གི་བདེ་ཐང་ར་བདེ་སྐྱིད་མེད་བཏང་དུས་ད་ཆུ་དཔལ་འབྱོར་ད་ཁ་ཚང་ད་ཤི་གི་ད་དེ་ཁ་ཚང་ད་ཅིག་ཆི་ཟིག་དགོས་འདི་རེད། ཨ་ཆུ་གན་ད་མིག་པ་འདྲ་བོ་ལྟ་བུ་རེད་མོ། ད་དེ་ཡོད་ཁ་ཙ་གི་ར་ད་ཆི་ཟིག་དགོས་ན་བཙན་གོ་ཟེར་བ་ལྟ་བུ་རེད་མོ། ལགས་སོ། དེ་ཟིན་ན། ད་ལྟ་མེད་ཁ་ར་ཙ་གི་མོ། དེ་མོ་ཡིན་དུས་ད་རང་གི་ལུས་ཕུང་བདེ་མོ་ད་ཁ་ཟིག་སེམས་ཁམས་སྐྱིད་པོ་དེ་ད་རང་གི་ནམ་ཡིན་ན་ར་རང་བཞིན་ན་གནས་ནོ་དེ་མོ་རང་གི་ནོར་བུ་རྩ་ཆེན་པོ་དེ་རེད་བསམ་གི་ཡོད། ཨོ་ནང་སེམས་རེད་བ། ནང་སེམས་གཙོ་ཆེ་དགོས་པ་ཡིན་ན་དེ་ནས་ང་ཚོ་ནང་ཆོས་མ་གཏོགས་གཞན་དག་འགྲོ་ས་ཡོད་རེད། ནང་སེམས་ཟེར་ན་ད་སུ་དངོས་པོ་ཡིན་ན་གཟུགས་པོ་དེ་ཚོ་ཚང་མ་སུ་དངོས་པོ་ཡོད་རེད་བ། སུ་དངོས་པོ་དཔལ་འབྱོར་རེད། གཟུགས་པོ་དེ་ཚོ་ཚང་མ་སུ་དངོས་པོ་གོ་གི་རེད་བ། ནང་སེམས་ཟེར་ན་ནང་སེམས་མ་གཏོགས་དེ་ནས་གཞན་དག་ཡོད་མ་རེད་ལེ། དེ་ག་འདྲའི་གོ་བ་ལེན་གི་ཡོད་ཁྱེད། ནང་སེམས་ཟེར་ན་ཨེ། ནང་སེམས་ཟེར་ནོ། ད་རང་གི་ཆི་ཟིག་དགོས་ན་བསམ་བློ་ད། ད་ངས་ཁྱོད་དྲི་བ་དྲིས་ནོ་དེ་ར་ཧ་མ་གོ་ད་ཡེ་བྱུང་གི། ངས་འདི་ཟེར་ཡིན། ནང་སེམས་ཀྱི་བདེ་སྐྱིད་ཡོད་རེད་བ། དེ་གཙོ་ཆེ་བ་རེད་དང་སུ་དངོས་པོའི་འབྱོར་སོགས་དེ་གཙོ་ཆེ་བ་རེད་ཟེར་དྲི་བ་དེ་ཡིན་པ། ཕྱི་གི་ད། ཨོ་སུ་དངོས་པོ་ད་ཆ་ཚང་གོ་གི་རེད་བ། དཔལ་འབྱོར་རེད་ད་སྤྱི་ཚོགས་སྒང་ད་ལྟ་སླེབས་དེ་ཚང་མ་དེ་ཡོངས་རྫོགས་གོ་གི་རེད་བ། ཨ་ཆུ་རང་གི་འཚོ་བ་སྐྱེལ་རྒྱུ་གི་དེ་གི་ཆི་ཟིག་དགོས་ནི་རེད། རང་འཚོ་བ་རོལ་རྒྱུ་དེ་མ་རྩ་ཡིན་རྒྱུ་རེད་མོ་ར་ར། དེ་གི་ལ་ཁ་ད་ཅིག་ང་དེ་ལས་ལྷག་པ་ཅིག་དགོས་གི་གཉིས་དགོས་བསམ་རྒྱུ་དེ་ཁ་ཚང་ད་ཙི་གེ་རང་གི་བསམ་བློ་འདྲ་བོ་ག་འདྲ་བོ་རང་གི་ཆི་ཟིག་བཀག་རྒྱ་ཐེབས་གོ་གི་འཇུག་གོ་ནི་ད་དེ་མོ་ཟིག་རེད་བསམ་གི། རང་གི་སེམས་གི་བདེ་སྐྱིད་གཙོ་བོ་དེ་ཉག་གོ་ནི་དེ་མོ་ཟིག་མ་རེད་བསམ་གི། དེ་ཟིན་ན་ཧ། ཨོ་རང་གི་སེམས་བདེ་སྐྱིད་དེ་གཙོ་ཆེ་བ་འཛིན་གི་མ་རེད། མ་འཛིན་གྱི་ཨ་ནི་ཤི་གི་ཨེ་འདྲ་ཙེ་འདི་ད་གར་སི་གོ་ད་ངས་ཤེས་བཞིན་འདུག་མ་རེད། སོ་སོའི་ལྟ་ཚུལ་འདྲ་གི་མ་རེད་བ། ཁྱེད་བལྟས་ན་དེ་གཙོ་ཆེ་བ་དེ་ག་རེ་འཛིན་གི་ཡོད། ད་ནང་སེམས་རེད། ནང་སེམས་ངས་གཙོ་ཆེ་བ་ནང་སེམས། དེ་ཁྱེད་ད་ལྟ་ལས་ཀ་ག་རེ་ལས་ཉེ། ང་ཨེ། ང་ད་དུང་གར་སི་གོ་རེད། སྨན་པ་ཨིན་གི་རེད། སྨན་པ་རེད་བ། ཨོ་དེ་སྨན་པ་དེ་སྨན་གཡོག་སྨན་གཡོག་ལགས་སོ་ལགས་སོ། དེ་ནས་སྨན་གཡོག་དེ་སྨན་པ་བྱེད་འདོད་ཀྱི་དམིགས་ཡུལ་གཙོ་བོ་ཅི་ཡིན། དེ་ད་རང་གི་ཆི་ཟིག་དགོས་ནི་རེད། ཉིན་མཚན་ཟིག་གི་འཕྲོ་ཡིན་ན་ར་རང་གི་ཆི་ཟིག་གོ་ནི་རེད། རིན་ཐང་ཟིག་ལྡན་རྒྱུ་གི་བསམ་བློ་དེ་ད་ཞིག་གི་ཆི་ཟིག་གོ་ནི་རིན་ཐང་མེད་པ་རང་གི་དམིགས་ཡུལ་འདྲ་བོ་མེད་རེད། ད་ཆི་ཟིག་གོ་ནི་རེད། རང་གི་ད་གཙོ་བོ་དགའ་ཕྱོགས་འདྲ་ཟིག་གོ་དེ་མོ་ཅིག་རེད་ད། ཨོ་ཁྱེད་དགའ་ཕྱོགས་རེད་བ། ལགས་སོ་ལགས་སོ། ད་ཁོང་གི་ལས་ཀ་ལས་རྒྱུ་དེ་ཡང་ནང་སེམས་འབྲེལ་བ་ཡོད་རེད་བ། ད་ལྟ་སྨན་པ་དེ། ཨོ་ལེ། ད་ད་ལྟ་སྤྱི་ཚོགས་སྒང་ལ་མང་པོ་ཅིག་དེ་ས་དངོས་པོ་གཙོ་ཆེ་ད་ལེ། ཁྱེད་གང་འདུག་ད་ལྟ་ང་ཚོ་སྤྱི་ཚོགས་སྒང་ལ་མི་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཅིག་བལྟ་ཡོང་དུས་ནང་སེམས་ཀྱི་བདེ་སྐྱིད་དེ་དང་ས་དངོས་པོའི་འབྱོར་ཕྱུག་གཉིས་ས་དངོས་པོ་དེ་ལྡང་འགྲོ་གི་འདུག་བ་མང་པོ་ཅིག་རེད་རེད་རེད། སུའི་དངོས་པོ་དེ་ག་རེ་ཤུ། འདི་གཅིག་གི་ཨ། ངས་ཧ་འདྲི་ག་རེ་ཟེར། ང་ཚོ་ད་ལྟ་སྤྱི་ཚོགས་སྒང་ལ་ད་མི་མང་པོ་ཡོད་རེད་བ། དེ་མང་ཕལ་ཆེར་དེ་ས་དངོས་པོ་དེ་ད་བདམས་ཟེར་གི་ཡོད་རེད་བ། ས་དངོས་པོ་བདམས་བྱེད་གི་འདུག་ད་ཨ་ནི་ནང་སེམས་ཀྱི་བདེ་སྐྱིད་དེ་བདམས་བྱེད་གི་འདུག་ཨོ་འདི་གི་ཕྱི་གི་ཆི་ཟིག་གོ་ནི་རེད། དཔལ་འབྱོར་ཡིན་ན་ཆོག་དེ་ཁ་ཚང་འདམ་གི་རང་གི་ནང་སེམས་དེ་འདམ་གི་ཡོད་གི་ཟེར་ནི་མི་མང་ཆེ་བ་ཟིག་གི། ཨོ། ད་མང་ཆེ་བ་དཔལ་འབྱོར་གྱི་ཆེད་དུ་ཅིག་འཇུག་གོ་ག་དེ་མོ་ཟིག་རང་གི་ནང་གི་སེམས་ཀྱི་ཚོར་བ་དེ་ཅིག་སྣང་མེད་དུ་གྱུར་གོ་འདི་མོ་ཟིག་ཚིག་ག་འདྲ་ཚོར་སྣང་འདྲ་ཡོད་གི་བ། ཚིག་ག་ཆི་ཟིག་གོ་ནི་རེད། གནས་ཚུལ་འདྲ་བོ་དེ་མོ་ཡོད་གི་བ་བསམ་གྱི་ཟེར། ལགས་སོ་ལགས་སོ། ཡ་དེ་ནས་ཁོང་གིས་ད་གསུང་བཤད་ཡག་པོ་གནང་སོང་དངོས་གནས་དྲང་ནས། དེ་ནས་རྗེས་མ་གླུ་ཅིག་ལེན་ན་འགྲིག་གི་རེད་གི། ངས་གླུ་ལེན་ཤེས་ཀྱི་མེད། ཁོང་སྐད་སྙན་པོ་འདུག་བ་སྤྱིར་བཏང་། ཁྱེད་འདར་དབྱངས་ཡོད། འདར་དབྱངས་ཡོད་ན་ཁ་ཅིག་བཞག་ཡ། འདར་དབྱངས་ཨེ་ཡོད། ང་དེ་ཁྱེད་རང་གི་ཞེ་མི་རེད་ད་འདུག་དངོས་གནས། དངོས་གནས། ངས་ལྟ་མྱོང་ཡོད། དེ། དེ་དེ། ཨོ། ཡ། མཐོང་ཡ་ཅིག་བཞག་དང་། ཡ་དེ་ནི་རྒན་ལགས་འདི་གླུ་ཅིག་ལེན་རོགས་བྱེད་རེད། ངས། གླུ་ཐུང་ཐུང་ཅིག་ལེན་རོགས་བྱེད། དེ་ནི་ང་ཚོ་དྲི་བ་ཁ་ཤས་ཅིག་འདྲི། དེ་ནི་དེ་ཙམ་བྱེད་རོགས། ངས་གླུ་ལེན་ཤེས་ཀྱི་མེད་ད། དངོས་གནས། ཤེས་ཀྱི་རེད། ཨོ། ངས། ཨོ། ངའི་པཱ་ལགས་དེ་གླུ་ལེན་ཤེས་གཞས་གཏོང་ཤེས་ཀྱི་རེད། ཁོང་ངའི་ཚབ་བྱས་ན་ཡོང་གི་འདུག་བས། ཡོང་གི་འདུག་བས། ཡོང་གི་འདུག་ཡོང་གི་འདུག་ཡ་ཡོང་གི་འདུག་རེད། པཱ་ལགས་མི་འདུག་བ། དེ་འདུག་དེ་ཡོད་རེད། ག་ན་ཡོད། འདི་ན་ཡོད་ན་ཆུ་ཚོད་སྒུག་ཨ། ཨོ་ཡ། ཨོ་ག་ན་ཡོད། ད་ཡ། ཡ་ཡ་ཡ། ད་པཱ་ལགས་ཡ་གང་ཁྱོད་སྒྲ་ཅང་ཨ་དགོས། སྒྲ་མི་དགོས། སྒྲ་མི་དགོས་ག་ཡ་ཡ་ཡ། ད་གཞས་ག་རེ་བཏང་དགོས་ན། ས་ཆུ་ག་ནས་དེ་ཉིང་ཁྲི་ས་ཆ་ནས་གོ་རེད་པས། དེ་ཨ་མདོ་གི་རྡུང་ལེན་ཅི་མོ་དེ་དགོས་ནི་རེད། ད་ཁྱད་པར་སྣེ་གཅིག་མེད། ད་ང་ཚོས་རྡུང་ལེན་དེ་ཕལ་ཆེར་དགའ་གི་རེད། རྡུང་ལེན་ཨེ་ཡོད། རྡུང་ལེན་ཤེས་ནི་རེད། རྡུང་ལེན། མེད། ཁྱེད་རང་འདུག་མེད་ཀི་ར་འདུག་གླུ་ལེན་ཤེས་ནི་རེད། རྡུང་ཤེས་ནི་རེད། གླུ་བ། ཡ། ཁོང་གླུ་བ་རེད་བ། གླུ་བ་མིང་ལ་ག་རེ་ཞུ་གི་ཡོད་མཚན་ལ། བསྟན་འཛིན་ཟེར། ཨོ་ལགས་སོ། གླུ་བ་ཚོ་མ་རེད་དེ་རེད། ད་ཡང་ཆེ་རྒྱུ་འདྲ་ཡོད་རེད། དགའ་ཤོས་དེ་ནི་བསྟན་འཛིན་རེད། ཨོ་ཆེ་གྲས་ཡོད་རེད་བ། ཆེ་གྲས་མང་པོ་ཡོད་རེད་བ། མང་པོ་ཡོད་མ་རེད། མང་པོ་ཡོད་མ་རེད། རེ་གཉིས་ཙམ་ཡོད་རེད། ཆེ་གྲས་མིང་ལ་ག་རེ་ཡོད། སྔས་མ་སྔས་མ་དེ་མིང་ལ་སྤྲིན་གྱི་མེ་ཏོག་ཟེར་རེད། སྤྲིན་གྱི་མེ་ཏོག། དེ་སྤྲིན་གྱི་མེ་ཏོག་ཟེར་ཡ་དེ་ཚིག་རེད་དེ། དེ་ཚང་མ་དེ་རེད། ཆེ་གྲས་མིང་རེད་ཁོ་རང་། མིང་རེད། ཆེ་གྲས་ཁོ་རང་མིང་རེད། དེ་གླུ་ཚིག་རོ་ཡོད་རེད་བ། དབྱངས་དེ་ཚོ་ཚང་མ་ཁྱེད་རང་བརྩམས་པ་ཡིན་ད། ང་བརྩམས་པ་མ་རེད། ད་དམངས་གཞས་དེ་འདྲས། ད་མང་ཆེ་བ་དེ་དམངས་གཞས་དེ་འདྲས་རེད། དམངས་གཞས་ལ་མཁས་པོ་ཡོད་རེད། དམངས་གཞས་ལ་མཁས་པོ་ཡོད་ནི་རེད། མཁས་པོ་ཡོད་ནི་རེད། དེ་ནི་ཁོང་གི་ཅི་ཟ་རེད། ཕ་རྒན་མཁས་པོ་ཡིན་ཟེར། ཚང་མ་ཁོ་པོ་ཚང་མ་ཕ་རྒན་ལགས་ལ་བཅོལ་ནས་དེ་ཁོང་གི་འདོན་གི་མི་ད་ལེ། ཕ་རྒན་འདོན་མཁན་དེ་ཆུ་རྒྱ་རྒྱ་རྒྱ་འདོན་ཤེས་ཀྱི་རེད། ཁོང་གི་ཡང་མོ་རང་གིས་བཏང་གི་རེད། ཡ། ཕ་རྒན་གི་མོ་རང་གིས་བཏང་ཟེར་དེ་ཁྱེད་གཉིས་སེམས། ཁྱི་ལོ་དུ་རེད་རེད། མང་ལོ་སྐད་ཆུ་ས་ག་གི་དུ་རེད། རེད་རེད་རེད། ཡ་ཨ་ནི་ངས་ང་ཚོ་ཕ་ཡུལ་གི་དེ་དམངས་གཞས་ཅིག་བཏང་དགོས་ར། རེད་རེད་རེད། འབྲོག་གླུ་ཅིག་ཕ་ཡུལ་གི་འབྲོག་གླུ་ཅིག་དེ། རེད་རེད། དམངས་ཁྲོད་གཞས་ཅིག་བཏང་དགོས། ལགས་སོ་ལགས། ཨ་ལེ། དགུ་ཡ་ན་ཤར་སོང་གི་གི་གོ། ཧོ་ཤ་ང་མ་སེར་ཞ་གོ་སེ་རུ་རེ། སེར་སེར་རུ་ཤ་ཟེ་ག་མེ་ཇོ་ར། འོ་གསེར་ས་མི་ཐོག་གི་སྒོ་དེ་འདྲི་རེད། ཨོ་བཀྲ་ཤིས་བདེ་ལེགས། སྐད་གྲགས་རེད་སྐད་གྲགས། ཁོང་ལ་ཡང་བསྐྱར་ཟེར་མཁན་མང་པོ་འདུག་ཡ། དམངས་གཞས་བཏང་ན་ཡང་འགྲིག་རེད། ཡང་ན་ཁྱེད་གཉིས་ཕར་ཚུར་ལེན་རེས་བྱས་ན་ཡག་པོ་ཡོད་ར། ཁོང་ཅི་ཟེར་འདུག་ད་ལྟ་ཁོ་ཟེར་དེ་ནས་ད་ལྟ་ཡང་ཆང་མ་འཐུང་ཙང་དེ་ཡང་ཤེས་ཀྱི་ནང་ཡང་ཤེས་མ་རེད་ལ། བུ་མོ་ཆུང་ཆུང་མ་ངོ་ལས་ས་གོ་གྱིར་མི་མང་པོ་ཡོད་སར་བཏང་དེ་ཤེས་མ་རེད། ཡང་ནང་ནས་ལས་ལས་བཏང་གི་རེད། ཨོ་ནང་བཏང་གི་རེད་ཟེར། ད་དེ་ཟེར་ཚར་གྱི་དེ་ནས་གཙང་མོ་རེད། ཁྱེད་ནང་ལོགས་ནས་གླུ་ལེན་མྱོང་ཡོད་ར། ཡ་ཁོང་འདར་དབྱངས་དེ་ཡ་བཞག་དམ། ཡ་རྒན་ཁོང་ལ་འདར་དབྱངས་ཡོད། ཡོད་རེད། ཨོ་དེ་ཁྱེད་གཉིས་ཁྱེད་ཕ་བུ་གཉིས་ཀྱིས་བཞག་ད་ཡ། ཨོ་ངས་འདི་བཞག་ཚར་བ་མ་རེད་པ། ཁྱེད་དེ་ཡ་མ་འཛུལ་ཤང་འགྲོ་ད་ནི། གཅིག་དེ་ད། བུ་མོ་ཆུང་ཆུང་དེ་ཤུགས་རྒྱག་རོགས་ཟེར། ཨོ་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཡ་དེ་ནི་དེ་ཁྱོད་ག་རེ་བཏང་ན་འགྲིག་གི་རེད། སྒྲ་རྐྱང་གི་དབང་ཙི་རེད་ཡ་རེད་རེད། ད་ཁོང་སྒྲ་རྐྱང་དགོས་ཟེར། ཡ་ད་བདེ་པོ་ཅིག་བཏང་ཡོད་རེད། ད་སྒྲ་རྐྱང་དགོས་མ་རེད། ཡ་ཡ་ཡ། ད་ངས་ལེན་མི་ཤེས་ཆི་ཟིག་དགོས། ངས་ལ་གང་ལེན་དགོས་ལ་ད། སྒྲ་རྐྱང་འདི་འདར་དབྱངས་ཁ་ལ་འཚོ་ཡ་ཡོད་རེད། ངེད་ཀྱི་མ་འདི་རྡུང་ལེན་རེད་ད་ཡུག་ད་མི་དགོས། ད་དྲག་གི་དྲག་གི་དྲག་གི། ད་དྲག་གི། ཡ། ད་ངས་ཨ་ལ་བ་ལ་ཟིག་ལེན་གཏོང་ངམ། ད་ངས་ཤོང་ལེན། ག་རེ་ལེན་དགོས་རེད་ད། བརྗིད་ཆགས་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ལ། ད་ཡོང་གི་མི་འདུག་དངོས་གནས། ཡག་པོ་ལེན་གི་འདུག་ཅི་ཅུང་མ་རེད། སེམས་ལྷོད་ལྷོད་བྱེད་རྒྱུ་རྒན། ཅི་ཅུང་མ་རེད། རྒྱ་མཚོ་ལ་ནི་འོ་ཅིག་གིར་ཁ་ཁྲི་པན་མི་དང་ལ་ཧོ་ནམ་མཁའི་ལྷ་མོ་ཞིག་ཡོད། ཀུ་ལི་པན་མི་དང་འདྲ། ཀུན་ལ་བྱམས་སེམས་ཆེ་བ་ཧོ་ནམ་མཁའི་ལྷ་མོ། ཨོ་ཧོ་ནམ་མཁའི་ལྷ་མོ་ཡོ། ཀུན་ལ་བྱམས་སེམས་ཆེ་བ་ཧོ་ནམ་མཁའི་ལྷ་མོ། 真的，我中央电视台的跟我个星光大道的导演。 我听不懂，我听不懂。 哎呦，我的阿妹，听不懂，哎呦， 哥哥哥， 他听不懂啊。 我们在直播。 等会儿，等会儿， 哎呦，等会儿，哎呦。 ད་རེད། རྒན་ལགས་ཡང་བསྐྱར་ཟེར་མཁན་མང་པོ་ཅིག་འདུག་ཡང་བསྐྱར་ཅིག་བཏང་ན། དངོས་གནས་ང་ཁོ་པ་བཏང་གི་མི་འདུག་རེད། ཁྱེད་ག་ལེ་ག་ལེ་བསམ་བློ་བཏང་ཤོག་རེད། དང་པོ་རྒན་ཁོང་གིས་ཅིག་བཏང་ཤོག་ཁོང་གི་གླུ་པ་ཡང་བརྩམས་ཆོས་མང་པོ་སྤེལ་མྱོང་མཁན་རེད་འདུག་ཨོ་ལེ། ཡ་རྒན་ལགས་ད་རྒན་ལགས་ཁ་པར། Thanks for watching.